ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཨ་ནི་ད་ཨིན་སི་ཌེན་ཊི་གང་བྱུང་མང་བྱུང་ཡོང་གི་ཡོད་རེད། རེབ་འདྲ་བོ་དང་ཅའིལ་ཌི་སེག་ཤུ་ཨལ་ཨ་བིའུ་སི་འདྲ་བོ་དང་ཨིན་སི་ཌེན་ཊི་དཔེ་མང་པོ་ཡོང་གི་ཡོད་རེད། ཨ་ནི་མང་པོ་ཅིག་ནང་ལ་ང་ཚོ་ནང་འགྲིག་བྱེད་ཡ་དང་ཨེ་འདྲ་བྱེད་ཆོག་གི་ཡོད་མ་རེད། ཨོ་ཐོ་རི་ཊི་མེད་རྒྱུ་མི་ཅིག་ཡོང་ནས་ཨ་ནི་ཨེ་འདྲ་བྱེད་ཆོག་གི་ཡོད་མ་རེད། ཁྲིམས་འགལ་གྱི་ལས་ཀ་ཡིན་དུས་ག་ལ་ད་དེ་ཚོ་ཚང་མ་ཁྲིམས་ཐོག་ནས་གཏུག་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་Violence Against Children ནང་ལ་ཨ་ནི་Child Sexual Abuse ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། དེང་སང་ང་ཚོ་སྤྱི་ཚོགས་ནང་ལ་ཨ་ནི་འོ་འདི་ལ་རྒྱ་གར་གྱི་ཁྲིམས་ག་རེ་ཡོད་རེད་ལབ་ན། Protection of Children from Sexual Offences ལབ་ཡ་ཅིག་ཡོད་རེད། འོ་འདི་ནང་ལོགས་ལ་ཨ་ནི་Children ལབ་ན་ག་ཚོད་ལབ་དགོས་རེད། ད་ཕྲུ་གུ་ལོ་18ཀྱི་བར་ལ་ཨ་ནི་འོ་འདི་Children ཆགས་ཀྱི་ཡོད་རེད། གལ་སྲིད་ད་ཕྲུ་གུ་ལོ་18ཀྱི་བར་ཅིག་ལ་མཉམ་དུ་ལ་ཨ་ནི་Sexual Activity འདྲ་བོ་བྱུང་ཡོད་ན། With consent or without consent, consent དེ་མེ་ཊར་བྱེད་ཀྱི་ཡོད་མ་རེད། དེ་རེབ་ཆགས་ཀྱི་ཡོད་རེད། དེ་ནང་ལོགས་ལ་ཨ་ནི་ཕྲུ་གུ་ལ་གལ་སྲིད་ཨེ་འདྲ་ཅིག་བྱུང་ན་རི་པོར་ཊིང་དང་ཨིན་ཝེ་སི་ཊི་གེ་ཤན་ཀ་ལེག་ཤན་དེ་ཨེ་ཝི་ཌེན་སི་ལེན་ཡ་དང་ཚང་མ་ཨ་ནི་Child Friendly དཔེར་ན་ཆ་བཞག་བི་ཌི་ཡོ་ཀོན་ཕ་རེན་སིང་བྱེད་དགོས་ཡོད་ན་ཨ་ནི་ཕྲུ་གུ་མཉམ་དུ་ལ་ཕ་མ་སྤུན་ཀྱག་སོ་སོ་སུ་བདེ་བོ་ཡོད་ན་འོ་འདི་མཉམ་དུ་ལ་བཞག་ཡ། ཨ་ནི་ཡང་སེ་ཡང་སེ་ཕྲུ་གུ་ཊེ་སི་ཊི་ཕའི་བྱེད་ག་ལ་ཀོར་ཊི་ནང་ལ་སྐད་མ་བཏང་ཡ། ཨ་ནི་ཕྲུ་གུ་ལ་ཨ་ནི་ཡང་སེ་ཡང་སེ་ད་ཀོར་ཊི་ནང་ཁྲིམས་ཁང་ནང་ལ་སྐད་བཏང་ན་བེ་བྷི་རེག་ཡང་སེ་ཡང་སེ་སྤྲད་ཀམ་ཕོར་ཊེ་བལ་བཟོ་ཡ། ད་གལ་སྲིད་ཨེ་འདྲ་ཨིན་སི་ཌེན་ཊི་འདྲ་བྱུང་ཡོད་ན་ཨ་ནི་སི་པེ་ཤལ་ཀོར་ཊི་ཡོད་རེད། དཔེར་ན་ཆ་བཞག་ན་རེབ་འདྲ་བོ་ཡིན་ན་ཕ་སི་ཊི་ཊེག་ཀོར་ཊི་ནང་ལམ་སང་ལམ་སང་བྱེད་དགོས་རེད། འོ་འདི་ནང་བཞིན་སི་པེ་ཤལ་ཀོར་ཊི་ཡོད་རེད། དེ་ནང་ལོགས་ཨེ་ཝི་ཌེན་སི་རི་ཀོར་ཌིང་དེ་ཟླ་བ་6ནང་ཚར་བ་བྱས། ཨ་ནི་ཊ་རའི་ཡལ་དེ་ཡིན་གཅིག་མིན་གཅིག་ལོ་1ནང་ཚར་བ་བྱེད་དགོས་རེད། པོག་སོ་ཨེག་ཊི་ནང་ལ་ཨ་ནི་ཨེ་འདྲ་ཡོད་རེད། ད་Sexual Assault ཕྲུ་གུ་ཁ་ཅིག་ལག་པ་འཆང་ཡ་དང་ཨ་ནི་པར་གང་བྱུང་མང་པོར་ནོ་གྷ་ར་ཕི་པར་གང་བྱུང་མང་ཕྲུ་གུ་ཁ་ཅིག་པར་གང་བྱུང་མང་བྱུང་བེད་སྤྱོད་པར་རྒྱག་ནས་ཡར་མར་བཏང་ཡ་འདྲ་བོ་དང་ཨ་ནི་Sexual Harassment ཡོད་རེད། Aggravated Sexual Assault འདྲ་བོ་དང་ཨེ་འདྲ་ཡོད་རེད། ད་དེང་སང་ད་འོ་འདི་ནང་ལ་པ་ནི་ཤི་མེན་ཊི་འདྲ་བོ་ག་འདྲ་ཡོད་ལབ་ན་ལོ་5ནས་ལོ་3ནས་5། 5ནས་7། ཨ་ནི་Life Imprisonment ཨ་ནི་རི་སེན་ཊི་ལི་ད་ང་ཚོ་གི་Death Penalty བེ་འདི་ནང་ལ་ཆགས་ཡོད་ར།